ཚོ་ཆུ་གི་ཐབ་ཚང་ནས་ཚང་མ་མྱོང་བུ་མ་མེད་ཚན་པ་ལ། རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མའི་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། དེ་ནས་ངའི་མིང་ལ་ཀུན་མཁྱེན་ཟེར་གི་ཡོད། ད་ལྟ་རྒྱ་གར་ལྷོ་ཕྱོགས་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ནང་དུ་སློབ་སྦྱོང་བྱས་དང་བྱེད་བཞིན་པའི་སློབ་གཉེར་བ་དཀྱུས་མ་ཞིག་ཡིན། ད་དེ་རིང་འདི་ལ་སྐད་ཆ་བཤད་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ནས་ད་ལོ་ཕྱི་ལོ་2025གི་ལོ་དེ། གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དགུང་གྲངས་90ཧྲིལ་བོ་ཕེབས་པའི་དུས་ཚོད་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ལོ་འདིའི་ནང་དུ། དེ་ནས་འཛམ་གླིང་ཡུལ་གྲུ་མང་པོ་ཞིག་ནས་གོང་ས་མཆོག་གི་གོ་སྟོན་དང་སྟབས་བསྟུན་ནས། ད་ལྟ་ནས་ལས་གཞི་རྒྱ་ཆེན་པོ་མང་པོ་ཞིག་སྤེལ་དང་སྤེལ་བཞིན་པ་དེ་འདྲ་རེད། དེ་སོང་ཙང་ད་ད་ལོ་ང་རང་གིས་ཀྱང་དེ་ནས་གོང་ས་མཆོག་གི་གོ་སྟོན་དང་སྟབས་བསྟུན་ནས། གོང་ས་མཆོག་གིས་དེ་ནས་ལྗགས་རྩོམ་མཛད་པའི་གི་དཔེ་དེབ། གོང་ས་མཆོག་གི་བཀའ་སློབ་ཡིད་དུ་བབས་པའི་གི་དཔེ་དེབ། དམིགས་བསལ་གྱི་བརྗོད་གཞི་དེ་འདྲའི་ཁྱོན་བསྡོམས་པའི་113ལྷག་ཙམ་སོ་སོའི་གི་དཔེ་ཀློག་བྱེད་ཡ་ཅིག་དང་། དེ་དཔེ་ཀློག་བྱས་པ་ཙམ་མ་ཡིན་པ། དེ་ནས་སྤྱི་ཚོགས་དྲ་རྒྱ་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ངོ་སྤྲོད་ཟེར་ན་འདྲ་འདུག་ཡང་ན་ཕན་ཚུན་བསམ་ཚུལ་བརྗེ་རེས་ཟེར་ན་འདྲ་འདུག་གང་ལྟར་ང་ཚོ་ཐུན་མོང་གི་མཉམ་བཤད་ཅིག་གི་ཐོག་ནས་དེ་ནས་དཔེ་ཀློག་གི་གོ་སྟོན་ཞེས་པའི་ལེ་ཚན་ཅིག་གསར་པ་བཟོ་བཞིན་ཡོད། དེ་ནས་ད་ལོ་གོ་སྟོན་དང་འབྲེལ་བའི་ཐོག་ནས། གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཀྱི་ཐོག་ལ་ལས་གཞི་སྤེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ནས་སྤྱིར་བཏང་ད་ང་ཚོ་ལོ་རྟག་པར་ལ་གོང་ས་མཆོག་གི་དེ་ནས་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ལས་གཞི་ཧ་ཅང་གི་གལ་ཆེན་པོ་མང་པོ་སྤེལ་གི་ཡོད་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་བོད་ཡིག་ཐོག་ཡོད་པའི་དཔེ་དེབ་113ལྷག་ཙམ་དེ་ནས་དཔེ་ཀློག་དང་འབྲེལ་བའི་ཐོག་ནས་འཁྲུངས་སྐར་སྲུང་བརྩི་བྱས་པ་ཞིག་དམིགས་བསལ་མཐོང་མ་སོང་། དེ་ཡིན་དུས་ད་ད་ལོ་ང་ཚོས་གོ་སྐབས་འདི་དང་སྟབས་བསྟུན་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཀྱི་ཐོག་ལ་ལས་གཞི་ཅིག་སྤེལ་ཐུབ་པ་ཡིན་ན། གཅིག་ནས་དེ་ནས་ང་ཚོ་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཀྱི་ཐོག་ལ་རྒྱུས་མངའ་ལེན་ཡ་གཅིག་དང་། དེ་ནས་གཉིས་ནས་དེ་བཞིན་དེའི་ཐོག་ལ་དཔེ་ཀློག་ཞེ་དྲག་བྱེད་མ་ཐུབ་པ་ཡིན་ན་ཡང་ད་རེས་ཀྱི་གོ་སྐབས་འདི་དང་སྟབས་བསྟུན་ནས་དཔེ་ཀློག་བྱེད་ཐུབ་ཡ། དེ་ནས་གསུམ་ནས་ད་ཅི་རྗེ་བདག་ཉིད་ཆེན་པོའི་གི་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དོན་ཡང་ན། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞེས་གསུངས་པ་ནང་བཞིན། དེ་ནས་སྐུ་ཚེ་གཅིག་གི་ནང་དུ་ད་ཆེས་གལ་ཆེ་བའི་གི་མཛད་པ་དེ་གསུང་གི་མཛད་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་རེས་ང་ཚོས་གོ་སྐབས་འདི་དང་སྟབས་བསྟུན་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་གི་དཔེ་དེབ་ཀྱི་ཐོག་ལ་ལས་གཞི་ཞིག་སྤེལ་ཐུབ་པ་ཡིན་ན་ཧ་ཅང་གི་དེ་ནས་དོན་སྙིང་ལྡན་པ་དང་དགེ་མཚན་ཆེན་པོ་ཞིག་མཐོང་སོང་། དེ་ཡིན་དུས་ད་ང་འདྲ་བོ་ཡིན་ན་དམིགས་བསལ་གྱི་དེ་འདྲའི་མཁས་པ་ཆེན་པོ་དང་ཡང་སྤྱི་ཚོགས་ནང་ལ་ལས་ཀའི་གི་ཉམས་མྱོང་ཡོད་བསྡད་མཁན། སྐད་ཆ་ཡག་པོ་བཤད་ཤེས་མཁན་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ན་ཡང་ད་སོ་སོ་དེ་རྒྱུན་ལྡན་ནས་དེ་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་དེ་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་གང་ཐུབ་ཅི་ཐུབ་ཀྱི་ངོ་སྤྲོད་བཟོ་དགོས་ཡ་དང་བགྲོ་གླེང་བཟོ་དགོས་ཡ། ལས་གཞི་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་མཁན་གྱི་དེ་འདྲའི་གི་མི་ཞིག་ཡིན། དེ་ཡིན་དུས་ད་ད་རེས་ཀྱི་གོ་སྟོན་གཅིག་གི་གོ་སྐབས་འདི་དང་སྟབས་བསྟུན་ནས་ད་སོ་སོའི་གི་མ་སྐུལ་དང་བླངས་ཤིག་གི་ལས་གཞི་དེ་འགོ་བརྩམས་པ་དེ་འདྲ་ཞིག་ཡིན། དེ་ནས་ལས་གཞི་དང་འགོ་མ་ཚུགས་པའི་སྔ་རོལ་ལ། སྔོན་ལ་ད་སོ་སོ་དངོས་སུ་རྡ་རམ་ས་ལ་འགྲོ་ནས་ལ་གོང་ས་མཆོག་གི་ཡིག་ཚགས་ཁང་། དེ་ག་ནང་བཞིན་ང་ཚོ་བོད་ཀྱི་དཔེ་མཛོད་ཁང་། དེ་ནས་དགོན་སྡེ་ཁག་གི་དཔེ་མཛོད། དེ་ནས་དཔེ་དེབ་བཙོང་ས་གི་དེ་འདྲའི་ཚོང་ཁང་མང་པོ་ཞིག་ལ་དངོས་སུ་འབྲེལ་བ་བྱས་ནས། གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་བོད་ཡིག་ཐོག་ཡོད་པའི་གི་དཔེ་དེབ་གང་ཡོད་པ་སོ་སོའི་གི་འཚོལ་བསྡུ་བྱས་ནས་ད་ལྟའི་གནས་སྐབས་སུ་དེ་ནས་ཤོག་བུ་ཐོག་ལ་པར་སྐྲུན་བྱས་ནས་གི་སོ་སོ་ཚོས་རག་པ་དེ་ལ་90ལྷག་ཙམ་ཅིག་ད་དེ་ནས་གོ་སྒྲིག་བཟོ་ཚར་ཡིན། དེ་ནས་ཤོག་བུ་ཐོག་རག་མེད་པ་ཡིན་ན་ཡང་། འཕྲུལ་དེབ་དང་དམིགས་བསལ་གྱི་བརྗོད་གཞི་དེ་འདྲའི་ཁྱོན་བསྡོམས་པའི་གི་113ལྷག་ཙམ་དེ་ནས་གྲ་སྒྲིག་ཚར་ནས། ད་ལྟ་དཔེ་ཀློག་ཡིན་ན་ཡང་དེའི་ཐོག་ལ་གང་ལ་གང་འཚམ་ཚར་ནས་འདི་ནས་མར་ལ་རིམ་པས་ལས་གཞི་སྤེལ་ཡ་དེ་འདྲ་ཅིག་ཡིན། དེ་ནས་སྤྱིར་བཏང་ད་ང་ཚོ་དཔེ་ཀློག་དང་འབྲེལ་བའི་ཐོག་ནས་ལས་གཞི་སྤེལ་ཡོང་དུས། དེ་ནས་དཔེ་དེབ་ངོ་སྤྲོད། ཡང་ན་དཔེ་དེབ་ཟིན་བྲིས། ཡང་ན་ཅིག་དཔེ་ཀློག་གི་ཐོག་ནས་དེ་འདྲའི་ད་བགྲོ་གླེང་བཟོ་ཡ་གི་ད་དེ་འདྲའི་གི་རྣམ་པ་མི་འདྲ་བ་མང་པོ་ཞིག་ཡོད་བསྡད་པ་རེད། དཔེར་ན། ད་འགའ་ཞིག་གིས་དེ་ནས་དཔེ་དེབ་ཀྱི་ནང་ནས་ས་བཅད་རེ་རེ་གི་ཐོག་ལ་ངོ་སྤྲོད་བཟོ་བསྡད་ཡ། ཡང་འགའ་ཞིག་གིས་དཔེ་དེབ་ཀྱི་ནང་ལོགས་ནས་བརྗོད་གཞི་གལ་ཆེ་བ་དེ་ཚོའི་གི་ཐོག་ལ་གླེང་སློང་བཟོ་བསྡད་ཡ། ཡང་འགའ་ཞིག་གིས་དཔེ་དེབ་ཀྱི་ནང་ནས་གསལ་པོ་མེད་པ་དེ་ཚོའི་གི་ཐོག་ལ་དམིགས་སུ་བཀར་ནས་ཞིབ་འཇུག་བཟོ་བསྡད་ཡ། ཡང་འགའ་ཞིག་གིས་རྩོམ་པ་པོ་དང་དཔེ་དེབ་ཀྱི་ཐོག་ནས་ལ་དེ་ནས་འབྲེལ་བའི་ཐོག་ནས་ལ་ངོ་སྤྲོད་བཟོ་བསྡད་ཡ། ད་དེ་འདྲའི་གི་དཔེ་དེབ་དང་དཔེ་ཀློག་གི་ལས་གཞི་དང་འབྲེལ་བའི་ཐོག་ནས་ད་ཀྱི་རྣམ་པ་མི་འདྲ་བ་མང་པོ་ཡོད་བསྡད་པ་རེད། དེ་ཡིན་དུས་ད་ད་ལྟ་ང་རང་གིས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་113ལྷག་ཙམ་སོ་སོའི་གི་ས་དཔེ་ཀློག་བྱས་ནས་ཕར་རྒྱུས་ལོན་བཟོ་ཡོང་དུས། དེའི་ནང་དུ་དེ་ནས་བརྗོད་གཞི་མི་འདྲ་བ་ཧ་ཅང་གི་མང་པོ་རེད་བསྡད་འདུག་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་དང་། དེ་ནས་བོད་བརྒྱུད་ནང་བསྟན་ག་རེ་ཟེར་འདི་བོད་དོན་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་གཅིག་པོ་མ་ཡིན་པ། དེའི་ནང་དུ་དེ་ནས་དེ་སྤྱིར་བཏང་འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་དེ་ག་ནང་བཞིན་ཆོས་ཁས་ལེན་མཁན་དང་མི་ལེན་མཁན། དེ་ག་ནང་བཞིན་ཚན་རིག་གི་སྐོར། སྤྱི་ཚོགས་ཀྱི་སྐོར། དེ་ནས་ལོ་རྒྱུས་ཀྱི་སྐོར། ཆབ་སྲིད་ཀྱི་སྐོར། དེ་ནས་ཀྱི་སྐད་དང་ཡི་གེ་རིག་གནས། ཁོར་ཡུག་གི་སྐོར། ད་དེ་འདྲའི་ཧ་ཅང་གི་བརྗོད་གཞི་མི་འདྲ་བ་མང་པོ་རེད་དེ། དེ་ཡིན་དུས་བཀའ་བབས་དཔེ་དེབ་ཁོ་རང་གིས་དེ་ནས་བརྗོད་བྱ་དང་ནང་དོན་ད་དེ་འདྲའི་གི་ཕར་ཞིབ་ཏུ་བཟོ་ནས་ངོ་སྤྲོད་བཟོ་ཡ་དེ་འདྲ་ཅིག་ཡིན་ཟེར་ཞུ་ཡ་ཡིན། དེ་ནས་ད་དེ་དང་མཉམ་དུ་ངས་འདི་ནས་མར་ལ་སྐད་ཆ་བཤད་ཡོང་དུས་སྐབས་སུ་དེ་ནས་སྤྱིར་བཏང་ང་ཞེ་ས་ཡག་པོ་ཤེས་མཁན་དེ་འདྲ་མེད། དེ་མ་ཚད་ཆུང་ཆུང་སྐབས་ནས་དེ་ནས་སྐད་ཆ་བཤད་ཡོང་དུས་ཧ་ཅང་གི་ཁ་རི་ཁ་ཐུག་བཤད་ཡ་ལ་གོམས་འདྲིས་ཤུགས་ཆེན་པོ་ཡིན་མཁན་དེ་འདྲ་ཡིན། དེ་ཡིན་དུས་ངས་འདི་ནས་མར་ལ་སྐད་ཆ་བཤད་ཡོང་དུས་སྐབས་སུ་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད། གུས་ཞབས་མེད་པ་བཟོ་འདྲ་རོ། ཡང་ན་ཅིག་ཚིག་ནོར་བསྡད་པ། ཡང་ན་གནད་དོན་ཧ་མ་གོ་བ་དེ་འདྲ་གང་བྱུང་བ་ཡིན་ན་ཡང་དེ་ང་རང་གི་བློ་སྦྱོང་མ་འདང་བ་དང་དེ་ནས་སྐད་ཆ་བཤད་སྟངས་མ་ཤེས་པའི་དབང་གིས་རེད། དེ་ཡིན་དུས་དེའི་ཐོག་ལ་དེ་རྣམ་པ་ཚོ་ལ་དང་པོ་ནས་དགོངས་དག་ཐུགས་བདེན་ཞུ་ཡ་ཅིག་ཡིན། དེ་ནས་རེ་སྐུལ་ཞུ་རྒྱུ་གཅིག་ལ་ག་རེ་ཡོད་ཟེར་ན། ད་ད་རེས་ང་ཚོའི་གི་དེ་ནས་ལས་གཞི་འདི་གཙོ་བོ་གོང་ས་མཆོག་གི་གོ་དོན་དང་འབྲེལ་ཡོང་དུས། དེ་ནས་ལོ་འདིའི་ནང་དུ་ད་ལས་གཞི་མི་འདྲ་བ་མང་པོ་ཞིག་གི་ཐོག་ནས་གོང་ས་མཆོག་གི་གོ་དོན་སྲུང་བརྩི་ཞུ་གི་ཡོད་རེད། དེ་ཡིན་དུས་ད་ལྟ་ད་ང་འདྲ་བོ་ཡིན་ན་གཙོ་བོ་གོང་ས་མཆོག་གི་གོ་དོན་དེ་དེ་ནས་དཔེ་ཀློག་བྱས་ནས། དཔེ་དེབ་དེ་ཡང་གཙོ་བོ་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་གི་དཔེ་དེབ་ཡིན་དུས། དེ་ནས་རྣམ་པ་ཚོ་ལ་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཀྱི་ཐོག་ལ་དེ་ནས་ཀྱི་བཀའ་སློབ་ལམ་སྟོན་དགོངས་གཞི་དགོངས་འཆར་དེ་འདྲའི་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་རྣམ་པ་ཚོ་ངའི་སྤྱི་ཚོགས་དྲ་རྒྱ་ཡུ་ཊུབ་དེའི་སྒོ་ལ་བོད་ཡིག་དང་དབྱིན་ཇི་གང་གི་མཆན་བྲིས་ན་འགྲིག་གི་རེད། རྣམ་པ་ཚོས་གང་མང་མང་ཞིག་འབྲི་རོགས་བྱེད་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན། ད་ལྟ་འདི་ངའི་གི་ལེ་ཚན་འདི་དང་པོ་ཆགས་བསྡད་ཡོད། དེ་ནས་འདིའི་རྗེས་ནས་མར་ལ་གོང་ས་མཆོག་གིས་དེ་ནས་དཔེ་ཀློག་དང་འབྲེལ་བའི་གི་ལེ་ཚན་ཧ་ཅང་མང་པོ་ཞིག་གོ་སྒྲིག་བཟོ་བཞག་ཡོད། དེ་ཡིན་དུས་ད་ང་རང་མི་སྒེར་བ་གཅིག་གིས་གོང་ས་མཆོག་གི་དཔེ་ཀློག་དཔེ་དེབ་དང་འབྲེལ་བའི་ཐོག་ནས་དེ་ཀྱི་ཧ་མ་གོ་བ་དང་གནད་དོན་མགོ་མ་ཚོས་པ་ད་དེ་འདྲའི་མང་པོ་ཞིག་ལྷག་ཡོད་པ་100%ཐག་ཆོད་པ་རེད། དེ་ཡིན་དུས་རྣམ་པ་ཚོ་དེའི་ཐོག་ལ་ལས་གཞི་མང་པོ་ག་རེ་ཟེར་གླེང་སློང་མང་པོ་ཞིག་བཟོ་བཞག་པ་ཡིན་ན། དེ་ང་རང་ལ་ཡང་དེ་ཀྱི་དྲན་གསོ་གཏོང་ཡ་དང་ཧ་གོ་ཡ་དང་དེ་འདྲའི་གི་ཕན་ཐོགས་དང་བློ་ཤེད་ཧ་ཅང་གི་ཆེན་པོ་འདུག་དེ་མ་ཚད་དེ་འདི་ནང་ལ་མང་མོས་ཀྱི་གསུང་ཚུལ་ཡོད་བསྡད་ས། དེ་དམིགས་བསལ་གྱི་དེ་འདྲའི་བརྗོད་གཞི་དེ་འདྲ་བྱུང་བ་ཡིན་ན་ཡང་ལེ་ཚན་ཕྱི་མ་དེ་འདྲའི་ལ་ཀྱི་ལེ་ཚན་གསར་པ་དེ་འདྲ་བཟོ་ནས་དེའི་ཐོག་ལ་ལས་གཞི་སྤེལ་ཡ་དེ་འདྲ་ཡང་སོ་སོ་གི་འཆར་གཞི་ཡོད། དེ་ཡིན་དུས་རྣམ་པ་ཚོ་དེའི་ཐོག་ལ་ཡིན་གཅིག་མིན་གཅིག་དེ་ནས་ཐུགས་བསམ་གང་མང་ཞིག་བཞེས་རོགས་བྱེད་ཞུ་ཡ་ཅིག་ཡིན། དེ་ནས་ད་གོང་གི་སྐད་ཆ་དེ་ཚོ་སྤྲད་དེ་དེ་ནས་ང་ཚོ་དཔེ་ཀློག་གི་གོ་དོན་ཞེས་པའི་ལེ་ཚན་འདི་གི་དངོས་འབྲེལ་གྱི་སྐད་ཆ་ཟེར་ན་འདྲ་འདུག་ཡང་ན་ཀླད་ཀྱི་གཏམ་ཟེར་ན་འདྲ་འདུག་ཡང་ན་ཐུན་མིན་གྱི་གླེང་གཞི་ཟེར་ན་འདྲ་འདུག་ད་དེ་ཡིན། དེ་ནས་འདི་གི་རྗེས་ལ་མར་ལ་ད་ཅིག་བརྗོད་གཞི་དངོས་སུ་རང་མ་གཏོགས་དེ་འདྲའི་གང་ཐུབ་བཤད་མི་ཐུབ་ག་ལ་བཤད་མི་དགོས་པ་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་འདྲ་ཅིག་ཡིན། ད་གོང་ས་མཆོག་གིས་དེ་ནས་ལྗགས་རྩོམ་མཛད་པའི་དཔེ་དེབ་ཀྱི་ནང་ནས་ཐོག་མ་ངོ་སྤྲོད་བྱེད་ཡ་གི་དཔེ་དེབ་དེ་ག་རེ་ཡིན་ཟེར་ན། དེ་ནས་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་དང་བཙན་བྱོལ་ནང་གི་རང་དབང་ཞེས་པའི་གི་དཔེ་དེབ་གཉིས་དེ་ཡིན། དེ་ནས་དཔེ་དེབ་འདི་གཉིས་ཡིན་ན་ད་ང་ཚོ་བོད་ཀྱི་རྩོམ་རིག་གི་ནང་ནས་རྣམ་ཐར་གྱི་ཁོངས་སུ་གཏོགས་ཀྱི་ཡོད་རེད། དེ་ནས་དེ་ཡང་དེ་ནས་གོང་ས་མཆོག་སྐུ་ཉིད་ཀྱི་རྣམ་ཐར་དེ་སྐུ་ཉིད་ཀྱིས་ལྗགས་རྩོམ་མཛད་པ་སོང་ཙང་དེ་ནས་རང་རྣམ་ཆགས་བསྡད་ཡོད་རེད། རྣམ་ཐར་འབྲི་སྟངས་དེ་ང་ཚོ་བོད་རང་གི་སྲོལ་རྒྱུན་གྱི་རྣམ་ཐར་འབྲི་སྟངས་ལྟར་མ་ཡིན་པ། གཙོ་བོ་ད་གོང་ས་མཆོག་གིས་ད་ལྟའི་གི་དུས་རབས་དང་ད་ལྟའི་གི་སྤྱི་ཚོགས་ད་ལྟའི་གི་མི་རྣམས་ཀྱི་བསམ་བློའི་ཁ་ཕྱོགས་ལ་བརྟེན་ནས་དེ་ནས་ལྗགས་རྩོམ་མཛད་ཡོད་པ་སོང་ཙང་། དཔེ་དེབ་འདིའི་ནང་ཡིན་ན་ཡང་གོང་ས་མཆོག་སྐུ་ཉིད་འགྲོ་བ་མི་ཞིག་ཡིན་པ་གཞིར་བཟུང་ནས་དེ་ནས་སྐུ་ཚེ་གཅིག་གི་ནང་ལ་འཚོ་བ་དངོས་ཀྱི་ནང་ལ་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ནས་དེ་དག་གཞིར་བཟུང་ནས་གི་ལྗགས་རྩོམ་མཛད་བཞག་པ་དེ་འདྲ་ཞིག་རེད་བཞག་འདུག་དེ་མ་ཚད་ད་ང་ཚོ་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ཡིན་ན་ཡང་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་དཔེ་དེབ་འདི་གཉིས་པོ་དེ་ཧ་ཅང་གི་གལ་འགངས་ཆེན་པོ་དང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དཔེ་དེབ་འདི་གཉིས་ཀྱི་སྐོར་ལ་དཔེར་ན་ངོ་སྤྲོད་མདོར་བསྡུས་ཙམ་བྱས་ན། དེ་ནས་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་འདི་ཕྱི་ལོ་1962་ཀྱི་ལོ་ལ་ཐོག་མ་དབྱིན་ཇི་གི་སྐད་ཡིག་ཐོག་ནས་དེ་ནས་ལྗགས་རྩོམ་མཛད་པ་དེ་འདྲ་ཞིག་རེད་བཞག་འདུག་དབྱིན་སྐད་ཀྱི་ཐོག་ནས་ཡིན་ན་འདི་ལ་My People and My Land། བོད་སྐད་དུ་ཚིག་བསྒྱུར་ཡོང་དུས་སྐབས་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་དེ་འདྲའི་གི་ཐོག་ནས་ད་ཅི་དང་པོ་ལྗགས་རྩོམ་མཛད་པ། དེ་ནས་བཙན་བྱོལ་ནང་གི་རང་དབང་ཞེས་པའི་གི་དཔེ་དེབ་འདི། ཕྱི་ལོ་1990་གི་ལོ་ལ་ཐོག་མ་དབྱིན་ཇི་གི་སྐད་ཡིག་དེ་ནས་ཉི་ཧོང་གི་སྐད་ཡིག་ཧྥ་རན་སི་གི་སྐད་ཡིག་ཨི་ཊ་ལི་གི་སྐད་ཡིག་འཇར་མ་ནི་གི་སྐད་ཡིག་དེ་འདྲའི་སྐད་ཡིག་ད་ཅི་ཁག་མི་འདྲ་བ་ལྔ་གི་ཐོག་ནས་ས་གནས་སོ་སོ་ལ་མཉམ་དུ་པར་སྐྲུན་བྱས་ནས་བཏོན་བཞག་པ་དེ་འདྲ་ཞིག་རེད་བཞག་འདུག་དེ་འདི་དབྱིན་སྐད་ཀྱི་ཐོག་ནས་ད་མིང་དེ་ལ་Freedom in Exile། དེ་བོད་སྐད་དུ་ཚིག་བསྒྱུར་ཡོང་དུས་སྐབས་སུ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ངས་མཐོང་པ་དེ་ལ་དེ་ནས་རྒྱུ་མི་འདྲ་བ་གཉིས་འདུག་ཕྱི་ཡུལ་གྱི་རང་དབང་ཟེར་ཡ་གཅིག་དང་དེ་ནས་བཙན་བྱོལ་ནང་གི་རང་དབང་ཞེས་པའི་དེ་འདྲའི་གི་རྒྱུ་མི་འདྲ་བ་ཁག་གཉིས་འདུག་ད་ལྟ་ངས་ཀློག་ཡ་དེ་ལོ་ཙཱ་བ་བསྟན་འཛིན་ཤེས་རབ་ཀྱིས་བསྒྱུར་པའི་བཙན་བྱོལ་ནང་གི་རང་དབང་ཞེས་པའི་གི་དེབ་འདི་རེད། དེ་ནས་བསྒྱུར་དེབ་འདི་ཡིན་ན་ཕྱི་ལོ་1990་ལོ་ལ་གོང་ས་མཆོག་གིས་མཛད་ཡོང་དུས་དེའི་རྗེས་ལ་ཕྱི་ལོ་1998་ལོ་ལ་པར་སྐྲུན་རྙིང་པའི་གི་སྐབས་སུ་འདིའི་ནང་ལ་སླར་ཡང་ཁ་སྣོན་ཅིག་བཅུག་ནས་པར་སྐྲུན་བཟོ་ཡོང་དུས་དེའི་ཕྱིས་སུ་བསྒྱུར་པ་དེ་འདྲ་རེད་ཤག་དེ་ཡིན་དུས་བསྒྱུར་དེབ་འདིའི་ནང་ལ་ཁ་སྣོན་དང་བཅས་པ་མཉམ་དུ་བསྒྱུར་བཞག་པ་དེ་འདྲ་ཞིག་རེད་ཤག་འདུག་དེ་ཡིན་དུས་ད་གང་ལྟར་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་དང་བཙན་བྱོལ་ནང་གི་རང་དབང་ཅེས་པའི་གི་ད་དེབ་འདི་གཉིས་པོ་དེ་ང་ཚོས་ལོ་རྒྱུས་ཤིག་གི་ཐོག་ནས་ཕར་ཅིག་བལྟས་པ་ཡིན་ན། དེ་འདིའི་ནང་ལ་ད་ཅིག་ཉེ་རབས་བོད་ཀྱི་ལོ་རྒྱུས་མཚོན་པའི་ལོ་རྒྱུས་ཀྱི་གནད་དོན་ཧ་ཅང་མང་པོ་ཞིག་བཤད་ཡོད་པ། དེ་ནས་ཆབ་སྲིད་ཅིག་གི་ཐོག་ནས་ཕར་ཅིག་ཀློག་པ་ཡིན་ན་ཡང་འདིའི་ནང་ལ་རྒྱ་བོད་གཉིས་ཀྱི་གནས་ག་རེ་ཟེར་རེད་དེ་ཆབ་སྲིད་ད་མཚོན་པའི་གི་དེ་འདྲའི་གི་གནད་དོན་ཧ་ཅང་མང་པོ་ཞིག་སླེབས་ཡིན་པ། དེ་ནས་ཀྱི་རྣམ་ཐར་ཞིག་གི་ཐོག་ནས་ཕར་ཅིག་མཇལ་བ་ཡིན་ན་ཡང་། དེ་ནས་ཀྱི་མངོན་ཤེས་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་གི་དེ་ཡིན་དུས་འདིའི་ནང་ལ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དེ་ནས་འཛམ་གླིང་ཞི་བདེའི་དེད་དཔོན་དུས་རབས་21པའི་སྟོན་པ་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཡི་རྣམ་ཐར་དང་འབྲེལ་བའི་ཐོག་ནས་དེ་ནས་འདི་ནང་མང་པོ་ཞིག་གསུངས་ཡོད་པ། དེ་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཐོག་ནས་ང་ཚོ་ཅིག་ཀློག་པ་ཡིན་ན་ཡང་འདིའི་ནང་ལ་ད་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ད་གལ་ཆེ་བ། དཔེར་ན་སྐྱབས་འགྲོའི་གི་སྐོར། ལས་འབྲས་ཀྱི་སྐོར། སྐྱེ་བ་སྔ་ཕྱི་གི་སྐོར། བདེན་བཞི་བདེན་གཉིས་ཐར་པ། ད་དེ་ཚོ་གི་དེ་ནི་ཅིག་ཧ་ཅང་གི་གོ་བདེ་བོ་དང་མདོ་བདེ་བོའི་གི་ཐོག་ནས་འདི་ནང་གསུངས་བཞག་པ་དེ་འདྲའི་རེད་བཞག་འདུག་དེ་མ་ཚད་ད་ང་ཚོ་རྩོམ་རིག་གི་ཐོག་ནས་ཕར་ཀློག་ཡོང་དུས་དེ་ནི་ཅིག་ཧ་ཅང་གི་སྙན་པོ་དང་ཀློག་བདེ་བོ། བརྗོད་བྱ་ཁ་གསལ་པོ། བྱུང་རིམ་འབྲེལ་ཆགས་པོ། དེ་མི་སྣ་དེ་ཚོ་ཡིན་ན་ཡང་ཧ་ཅང་གི་ཚིག་འབུར་དུ་ཐོན་བསྡད་པ། ཀློག་ཡོང་དུས་སྐབས་སུ་སྔོན་དེ་འདྲའི་གི་མི་སྣ་དེ་ཚོ་མཇལ་མ་མྱོང་ན་ཡང་དཔེ་དེབ་འདི་ཉིད་ནང་མར་ཀློག་ཡོང་དུས་རིམ་པས་ཀྱི་སེམས་ནང་ལོགས་ལ་ཧ་ཅང་གི་བག་ཆགས་ཟབ་མོ་ཞིག་གི་ཐོག་ནས་ཚིག་འཁོར་ཐུབ་ཡ་དེ་འདྲའི་གི་ཁྱད་ཆོས་མང་པོ་ཞིག་འདུག་དེ་ནས་དེ་མ་ཚད་དཔེར་ན་ད་ང་ཚོ་དཔེ་དེབ་འདི་ཉིད་གཅིག་པོའི་ནང་ནས་གོང་ས་མཆོག་གི་ད་མཛད་པ་མང་པོ་ཞིག་ཅིག་ཧ་གོ་ཐུབ་ཡ་དེ་འདྲའི་རེད་བཞག་འདུག་དཔེ་མཚོན་ཙམ་བྱས་པ་ཡིན་ན་དཔེར་ན་ང་ཚོ་ལོ་ཚིགས་ཀྱི་ཐོག་ནས་ད་དཔེ་མཚོན་མདོར་བསྡུས་ཙམ་བྱས་པ་ཡིན་ན། དེ་ནས་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ཕྱི་ལོ་1935་ཕྱི་ཟླ་7པའི་གི་ཕྱི་ཚེས་6། དེ་ཀྱི་འཛམ་གླིང་མཐོ་སྒང་བོད་ཁ་བ་གངས་ཅན་ལྗོངས་མདོ་སྨད་རྟ་ཡི་ཕྱོགས་ཀྱི་ཨ་མདོ་སྟག་འཚེར་གྱི་ཡུལ་དུ་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་སྲས་སུ་སྐུ་འཁྲུངས་པ། དེ་ནས་ཡང་སྲིད་རྩད་གཅོད་ཚོགས་ཆུང་གིས་ལྷ་མིའི་བླ་མཚོ་གི་ནང་ལ་ཨ་ཀ་མ་ཞེས་པའི་གི་དེ་འདྲའི་རྟགས་དང་རྟེན་འབྲེལ་ལ་བརྟེན་ནས། རྒྱལ་དབང་སྐུ་ཕྲེང་13པའི་གི་དེ་ནས་ཡོངས་འཛིན་ངོས་འཛིན་ག་འདྲ་བཟོ་ཡོད་མེད། དེ་ནས་རིམ་པས་དབུས་ལྷ་ལྡན་གྱི་ཞིང་ལ་ཡར་ཕེབས་པ། དེ་ནས་དེའི་རྗེས་ལ་དེ་ནས་ཡོངས་འཛིན་རྣམ་པའི་གི་དྲུང་ནས་གསན་བསམ་སྒོམ་གསུམ་གནང་ཡ། གསན་བསམ་ཐོས་བསམ་སློབ་གཉེར་གནང་ཡ། དེ་ནས་ཕྱི་ལོ་1950གི་ལོ་ལ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁུར་སྟངས། དེ་ནས་ཕྱི་ལོ་1954གི་ལོ་ལ་རྒྱ་ནག་ལ་ཕེབས་ནས་ལ་ལོ་གཅིག་བཞུགས་པ། དེའི་རིང་གནས་ཚུལ་ག་རེ་བྱུང་ཡོད་མེད། ཕྱི་ལོ་1956གི་ལོ་ལ་སྟོན་པ་མྱ་ངན་ལས་འདས་ནས་རྒྱ་གར་དུ་ཞབས་སོར་འཁོད་པ། དེ་ནས་ཕྱི་ལོ་1959གི་ལོ་ལ་རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་དབང་བྱས་ཡོང་དུས་བཙན་བྱོལ་དུ་ཕེབས་དགོས་བྱུང་བ། ལམ་བར་གཅིག་གི་གནས་ཚུལ་ག་རེ་བྱུང་ཡོད་མེད། བཙན་བྱོལ་སླེབས་ནས་དེ་ནས་མ་སུ་རི་མཚོན་པའི་དེང་དུས་ཀྱི་སློབ་གྲྭ་བཙུགས་ཡ། དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་མུ་མཐུད་ཀྱི་འཛིན་སྐྱོང་སྤེལ་གསུམ་ཡོང་ཡ་གི་ཆེད་དུ་ལ་སྦག་ས་ལ་གྲ་སྒྲིག་བྱས་ཡ། དེ་ནས་གཞིས་ཆགས་གསར་འཛུགས། དེ་ག་ནང་བཞིན་ང་ཚོ་གཞུང་གི་འཛིན་སྐྱོང་སྐོར་མང་པོ་ཞིག་དེང་དུས་དང་མང་ཚོགས་ཀྱི་སྟེང་ནས་ལ་གཙོ་བོ་དམངས་གཙོའི་གི་ལམ་ནས་དམངས་གཙོ་གསོལ་རས་གནང་ཡ། དེ་ནས་ཕྱི་ལོ་1967ནས་འགོ་བཙུགས་ནས་རིམ་པས་ཉི་ཧོང་དང་ཐེ་ལན་ཌ་བརྩིས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཀྱི་དེ་ནས་ཆིབས་བསྒྱུར་བསྐྱངས་ནས་མཛད་པ་ག་རེ་བྱུང་ཡོད་མེད། ད་ངས་ད་ལྟ་འདི་དཔེ་མཚོན་ཙམ་ཡིན་མ་གཏོགས་དེ་ནས་འདིའི་ནང་ལ་ད་ང་ཚོས་ངེས་པར་དུ་ཤེས་དགོས་ཡ་གི་དེ་ངེས་པར་དུ་ཀློག་དགོས་ཡ། ངེས་པར་དུ་དོ་སྣང་སྤྲད་དགོས་ཡ། དེ་འདྲའི་གོང་ས་མཆོག་གི་སྐུ་ཚེ་ཡི་གི་རྣམ་ཐར་དང་མཛད་པ་དང་འབྲེལ་བའི་ཐོག་ནས་ཕྱི་ལོ་1998གི་བར་དུ་ཧ་ཅང་གི་དེ་ནས་གོ་བདེ་བོ་དང་ཀྱི་ཁ་གསལ་བོ་ཐོག་ནས་འདི་ནང་བཀོད་བཞག་པ་དེ་འདྲ་ཅིག་རེད་བཞག་འདུག་དེ་ནས་ད་ང་ཚོ་སྡེ་ཚན་གཉིས་པ་འདྲ་བོ་དཔེར་ན་ད་ང་ཚོ་བོད་དོན་འཐབ་རྩོད་ཞིག་གི་ཐོག་ནས་འདི་ཅིག་ཀློག་པ་ཡིན་ན། ད་ང་ཚོ་ད་ལྟ་ལོ་ཅི་རེད་ཟེར་ན། དུས་རབས་21པ་འདིའི་ནང་ཡིན་ན་ཡང་དཔེར་ན་འཛམ་གླིང་གི་རྒྱལ་ཁབ་མང་ཆེ་བ་ཅིག་སོ་སོའི་རྒྱལ་ཁབ་རང་བཙན་གཙང་མ་ཅིག་དང་དེ་ནས་མི་རིགས་མཉམ་འཛོམས་ཤིག་གི་ཐོག་ནས་བསྡད་བསྡད་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་འདྲ་བོ་ཡིན་ན་ཅིག་ད་ད་ལྟ་ཡིན་ན་ཡང་སོ་སོའི་རྒྱལ་ཁབ་གཞན་ལག་ཏུ་ཤོར་བསྡད་པ་ཅིག་དང་དེ་ནས་ཅིག་མི་རིགས་ཡིན་ན་ཡང་གཞིས་བྱེས་གཉིས་སུ་ཁ་བྲལ་བ། དེ་ནས་ཅིག་རྒྱལ་ཁབ་མང་པོ་ཅིག་གི་ནང་ལ་སོ་སོ་མི་འདོད་བཞིན་དུ་བཙན་བྱོལ་ཡོང་དགོས་བྱུང་ནས་ལ་ཅིག་ས་མཐའ་ལ་མཆོངས་བསྡད་ཡ་གི་ད་གནས་ཚུལ་སྡུག་པོ་དངོས་གནས་ཀ་སྡུག་པོ་ཞིག་ཡོད་བསྡད་པ་དེ་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་པ་ཞིག་དང་བོད་རིགས་ཤིག་ཡིན་ཚར་དུས་སོ་སོ་ཅིག་ཐོབ་གོ་ས་ཡོད་ན་འདྲ་མེད་ན་འདྲ། ཅིག་ཡང་ན་མཁས་པ་ཡིན་ན་འདྲ་མ་ཡིན་ན་འདྲ། འཇོན་ཐང་ཡོད་ན་འདྲ་མེད་ན་འདྲ། གང་ལྟར་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཅིག་དོ་སྣང་སྤྲད་ཡ་དང་བོད་དོན་འཐབ་རྩོད་བྱེད་དགོས་ཡ་དེ་ད་ང་ཚོ་མི་ཚེ་གཅིག་གི་ནང་ལ་ལྡོག་ཏུ་མེད་པའི་གི་ད་འགན་འཁྲི་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ལྷག་པར་དུ་ད་ལྟའི་གི་ད་ང་ཚོའི་གནས་ཚུལ་འདྲ་བོ་བྱས་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་གནས་དང་མི་གནས་གི་ས་མཚམས་ཧ་ཅང་གི་ཛ་དྲག་པོ་ཞིག་ཡོད་དུས། དེ་ཀྱིས་ང་ཚོས་ངེས་པར་དུ་བོད་དོན་འཐབ་རྩོད་ལ་དོ་སྣང་སྤྲད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་བོད་དོན་འཐབ་རྩོད་ལ་དོ་སྣང་སྤྲད་པ་ཡིན་ན། དེ་ནས་བོད་དོན་འཐབ་རྩོད་ཟེར་ཡ་དེ་ཅི་ཟེར་རེད། དེ་ནས་རྒྱ་ནག་དམར་པོའི་བོད་རྒྱ་གཉིས་ཀྱི་གནད་དོན་དེ་ག་རེ་རེད། དེ་ནས་རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་དབང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། དེ་ནས་རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་དབང་བྱས་པའི་རྗེས་ལ་བོད་ནང་ལ་སྤྱི་ཡོངས་ཀྱི་གནས་ཚུལ་འགྱུར་བ་ག་རེ་བྱུང་བ་རེད། བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་ག་འདྲས་སེ་ཕྱིན་པ་རེད། དེ་ནས་རྒྱ་ནག་དམར་པོའི་གཞུང་གིས་བོད་སླེབས་པ་ལ་བརྟེན་ནས་བོད་ནང་ལ་བོད་མི་ག་ཚོད་ཅིག་ནས་གྲོངས་པ་རེད། དེ་ནས་དགོན་པ་ག་ཚོད་ཅིག་གཏོར་བཤིག་བཏང་བ་རེད། སྐད་དང་ཡི་གེ་དེ་ཉིད་རྩ་མེད་གཏོང་ཡས་ཀྱི་ཆེད་དུ་ལས་འགུལ་ག་རེ་དང་ག་རེ་སྤེལ་ཡོད་རེད། ད་དེ་ཚོའི་གི་ཐོག་ལ་དེ་ནས་གོང་ས་མཆོག་གིས་ དཔེ་དེབ་འདི་གཉིས་ནང་ཧ་ཅང་གི་ཁ་གསལ་པོ། དེ་ནི་ཀྱི་ཁུངས་ཡོད་པ། དེ་ཡང་ཆབ་སྲིད་པ་ཞིག་གི་དགོས་མཁོ་གི་ཆེད་དུ་བྲིས་བཞག་པ་མ་ཡིན་པ། དེ་ནི་ཀྱི་ལོ་རྒྱུས་པ་ཞིག་གིས་རྫུན་བཟོ་བྱས་བཞག་པ་དེ་འདྲ་མ་ཡིན་པ། དེ་ནི་ཀྱི་ག་རེ་ཟེར་དགོས། ང་ཚོ་སྙན་ངག་པ་ཞིག་གིས་སོ་སོ་གི་ཚོར་བའི་དབང་གིས་བྲིས་བཞག་པ་དེ་འདྲ་ཡང་མ་ཡིན་པ། དེ་ནི་ཀྱི་ཧ་ཅང་གི་ག་རེ་ཟེར་ནས་ཟེར་ན། གོང་ས་མཆོག་སྐུ་ཚེ། དེ་ནི་སྐུ་ཉིད་ཀྱི་སྐུ་ཚེ་གི་ནང་ལ་གནས་ཚུལ་དེ་ཚོ་ཚང་མ་བྱུང་ཡོད་པ་སོང་ཙང་ཁ་ཤས་ཀྱིས་ཧ་གོ་ནས་ལ་དྲང་པོ་ཡིན་ཟེར་བསྡད་པ་དེ་འདྲ་མ་ཡིན་པ། དེ་གནས་ཚུལ་ཚང་མ་མཁྱེན་པའི་ཐོག་ནས། ད་ང་ཚོ་ཞེ་ས་མ་བརྒྱབ་ན། ཀྱི་གནས་ཚུལ་ཚང་མ་ཧ་གོ་བའི་ཐོག་ནས། ཤེས་པའི་ཐོག་ནས་ལ། དེ་ནི་དེ་འདིའི་ནང་ལ་ཧ་ཅང་གི་ཁ་གསལ་པོ་འདུག་དེ་འདྲ་བྲིས་བཞག་པ་དེ་འདྲ་རེད་ཤག་འདུག་དེ་ནས་དེ་མ་ཚད་ད་ང་ཚོ་རྒྱ་ནག་དམར་པོའི་གཞུང་གིས་ད་ལྟ་བར་དུ་ལ་བོད་ཅེས་པའི་མིང་ཙམ་ཡང་འཛམ་བུ་གླིང་འདིའི་སྒང་ལ་ད་མེད་པའི་གི་མེད་ཡག་གི་ཐབས་ཤེས་རབ་དང་རིམ་པ་མང་པོ་ཞིག་གཏོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཀྱི་བོད་མི་རིགས་ཀྱི་སོ་སོའི་རྒྱལ་ཁབ་ལ་ལ་རྒྱ་དང་སོ་སོའི་མི་རིགས་ལ་ལྷག་བསམ། སོ་སོའི་ཆོས་དང་རིག་གཞུང་ལ་དགའ་ཞེན་ད་འགྱུར་བ་མེད་པའི་ཐོག་ནས་ལ། དེ་ནས་འདས་ཟིན་པའི་ལོ་རྒྱུས་ཀྱི་ནང་ལ་རྒྱ་ནག་དམར་པོའི་གཞུང་དེ་འདྲའི་ཅིག་ད་དངོས་གནས་བསམ་ཡུལ་ལས་འདས་པ་དེ་འདྲའི་བོད་དོན་འཐབ་རྩོད་བྱས་ཡོད་རེད། དེ་ད་ག་ནང་བཞིན་ད་ལྟ་ལ་ཡང་བོད་དོན་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་མ་འོངས་པ་ཡིན་ན་ཡང་ཅིག་གལ་སྲིད་ཉི་མ་གཅིག་ལ་འཛམ་བུ་གླིང་འདིའི་སྒང་ལ་བོད་པ་གཅིག་མ་གཏོགས་མ་ལྷག་ན་ཡང་། ད་ཁོ་རང་གིས་100%་སོ་སོའི་གི་ནུས་པ་གང་ཡོད་དང་ཐབས་ཤེས་སྣ་ཚོགས་ཀྱི་ད་ལྟ་བོད་དོན་འཐབ་རྩོད་བྱས་པ་དེ། ད་ཅིག་གཟི་ཐིང་ལས་ཐོག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདས་ཟིན་པའི་ལོ་རྒྱུས་ཀྱི་ནང་ལ། དེ་ནས་བོད་དོན་འཐབ་རྩོད་བྱེད་ཕྱོགས་སྐོར་ལ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དེ་ནས་ཅིག་བོད་པ་རྣམས་ཀྱི་སོ་སོའི་སྐར་བོད་དོན་འཐབ་རྩོད་ཀྱི་སྐོར་དུ་ཡིན་ན་ཡང་འདི་ནང་ཧ་ཅང་གི་ཁ་གསལ་པོ། དེ་ནས་ཅིག་དམིགས་བསལ་གཞིས་ལུས་རྒྱ་ཆེ་མི་མང་གི་གོང་ས་མཆོག་ལ་འགྱུར་བ་མེད་པའི་གི་དད་པ། སོ་སོའི་རྒྱལ་ཁབ་ལ་ལ་རྒྱ་སྙིང་སྟོབས། དེ་ཚོ་ག་ཚད་ཡོད་མེད་ཡང་འདི་ནང་ཧ་ཅང་གི་ཁ་གསལ་པོ་བྲིས་པ་དེ་འདྲ་རེད་ཤག་འདུག་དེ་ནས་ད་གལ་ཆེ་ཤོས་ང་ཚོས་གི་ཅིག་ངེས་པར་དུ་འདི་ནང་དོ་སྣང་སྤྲད་དགོས་ཡ་ཅིག་ག་རེ་འདུག་ཟེར་ན། རྒྱ་ནག་དམར་པོའི་གཞུང་གིས་དེ་ནས་དུས་དང་རྣམ་པ་ཀུན་ཏུ་ད་འཛམ་བུ་གླིང་འདིའི་སྒང་ལ་བོད་དེ་རང་བཙན་གཙང་མ་མ་ཡིན་པ། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ། བོད་དེ་རང་བཙན་གཙང་མ་ཕྱིན་ནས་བྱུང་མྱོང་མེད་པ། ད་དེ་འདྲའི་གི་ཐོག་ལ་ཧ་ཅང་མང་པོ་ཞིག་ཁོ་ཚོས་གི་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ད་གོང་ས་མཆོག་གི་དཔེ་དེབ་འདི་གཉིས་ནང་ལ་ཧ་ཅང་གི་ཁ་གསལ་པོའི་གི་ཐོག་ནས། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། ཆོས་དང་རིག་གཞུང་གི་ཐོག་ནས་རང་བཙན་གཙང་མ་ཡིན་པ། ཆབ་སྲིད་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། དེ་ནི་མི་རིགས་འབྱུང་ཁུངས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། ད་ཧ་ཅང་གི་ཁ་གསལ་པོ་ཐོག་ནས་འདི་ནང་གསུངས་བཞག་འདུག་དེ་མ་ཚད་དེ་ནི་དཔེ་དེབ་འདི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་བ་དེ་ཚོའི་ནང་ཡིན་ན་ཡང་། དེ་ནི་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཀྱི་ངོ་བོ་ཞིག་གི་ཐོག་ནས། དཔེར་ན་སོག་པོ་དང་རྒྱ་གར་མཚོན་པའི་དེ་འདྲའི་གི་རྒྱལ་ཁབ་མང་པོ་ཞིག་དང་ཆིངས་ཡིག་ག་རེ་བཞག་ཡོད་མེད། དེ་ནས་ཕྱིའི་རྒྱལ་ཁབ་མི་རིགས་ཤིག་བོད་ནང་སླེབས་ཡོང་དུས་སྐབས་སུ། བོད་རང་གི་ཆོག་མཆན་ཡོད་ན་མ་གཏོགས་རྒྱ་ནག་གཞུང་ལ་དེ་ལ་བརྟེན་མི་དགོས་པ། བོད་རང་གི་ཆོག་མཆན་ཐོག་ནས་ཡར་ནང་ཡོང་ཆོག་པ། བོད་མི་ཞིག་ཕྱིའི་རྒྱལ་ཁབ་ཕར་འགྲོ་བ་ཡིན་ན་ཡང་བོད་རང་གི་ལག་ཁྱེར་གྱི་ཐོག་ནས་ལ་ཕར་འགྲོ་ཐུབ་པ། དེ་ལ་རྒྱ་ནག་གཞུང་གི་ཐེ་གཏོགས་མེད་པ། དེ་ནས་དམིགས་བསལ་ད་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་རང་བཙན་གསལ་བསྒྲགས་དེ་འདྲ་བསྐྱངས་ཡོད་པ། ད་དེ་འདྲའི་གི་ཉེ་རབས་ཀྱི་ལོ་རྒྱུས་ཀྱི་དང་འབྲེལ་བའི་ཐོག་ནས་བོད་དེ་ཅིག་ཁྲིམས་ལུགས་ཤིག་གི་ཐོག་ནས་ཕར་ཅིག་བལྟས་པ་ཡིན་ན་ཡང་། རང་བཙན་གཙང་མའི་གི་རྒྱལ་ཁབ་ཀྱི་ཁྱད་ཆོས་ཆ་ཚང་ཚང་བའི་ཐོག་ནས། དེ་འདྲའི་གི་ད་ཅིག་ང་ཚོ་འདི་ནང་ལ་ཁུངས་ཡོད་པ། དེ་ནི་ཅིག་དྲང་པོ་དྲང་བཞག་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་ལ་འདི་ནང་ལ་ཧ་ཅང་གི་ཁ་གསལ་པོ་དེ་འདྲའི་མང་པོ་ཞིག་བྲིས་བཞག་འདུག་དེ་ཡིན་དུས་ད་སྤྱིར་བཏང་འདིའི་ནང་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས། དཔེར་ན་ད་ང་ཚོ་དེ་ཆིངས་དོན་ཚན་17ཟེར་བ་འདྲ་བོ། ད་ག་ནང་བཞིན་ང་ཚོ་བོད་རྒྱ་གཉིས་ཀྱི་ཞི་མོལ་གྱི་སྐོར། དེ་ནས་རང་བཙན་གཙང་མའི་གི་སྐོར། དེ་ནས་དབུ་མའི་ལམ་གྱི་སྐོར། དེ་ནས་ཅིག་ད་དེ་འདྲའི་གི་ད་ཅིག་ང་ཚོ་གནད་དོན་གལ་ཆེ་བ་མང་པོ་ཞིག་འདུག་སྟེ། དེ་ཚོ་སྤྲད་དེ་ངས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཚང་མ་ངོ་སྤྲོད་བྱས་ཚར་བའི་རྗེས་ལ། སོ་སོའི་གི་དམིགས་བསལ་གྱི་བརྗོད་གཞི་ཟེར་ནས་དེ་འདྲའི་གི་ལེ་ཚན་གསར་པ་ཅིག་ཡོད། དེའི་ནང་ལ་ད་ཅིག་སོ་སོའི་གི་གང་ཐུབ་ཅི་ཐུབ་ཀྱི་གསལ་པོ་བཟོ་ནས་དེ་འགོ་བྱེད་ཡག་གི་འཆར་གཞི་ཡོད། དེ་ཡིན་དུས་སྐབས་སུ་ད་ད་ལྟའི་གནས་སྐབས་སུ་ལ་ད་གཙོ་བོ་དེ་ནས་དཔེ་དེབ་ངོ་སྤྲོད་ཙམ་ཞིག་གི་དེ་འདྲ་ཅིག་ཡིན། ད་གང་ལྟར་གོང་ས་མཆོག་གི་སྐུ་ཚེ་གི་ནང་ལ་དེ་ནས་སྐུ་ཉིད་ཀྱི་རྣམ་ཐར་དང་། དེ་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་དཔེ་དེབ་གལ་ཆེ་བ་གསུམ་ཡོད་རེད། དང་པོ་དེ་གོང་དུ་ཞུས་པ་ནང་བཞིན་ཕྱི་ལོ་1962ལོ་ལ་ལྗགས་རྩོམ་མཛད་པའི་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་ཡ་དེ་རེད། གཉིས་པ་དེ་ཕྱི་ལོ་1990ལོ་ལ་དེ་ནས་ལྗགས་རྩོམ་མཛད་པའི་བཙན་བྱོལ་ནང་གི་རང་དབང་ཞེས་པའི་གི་དེབ་དེ་རེད། དེ་ནས་གསུམ་པ་དེ་ད་ཉེ་ཆར་ཕྱི་ལོ་2025ཕྱི་ཟླ་3པའི་ཕྱི་ཚེས་ཕལ་ཆེར་11ཡིན་དྲན་སོང་། དེ་ནས་དབྱིན་སྐད་ཀྱི་ཐོག་ནས་མར་བརྩམས་ཡག་གི་Voice for the Voiceless། བོད་སྐད་དུ་བསྒྱུར་བ་ཡིན་ན་བོད་དང་བོད་མི་གི་མགྲིན་ཚབ། ད་དེ་མགྱོགས་པོ་བོད་ཡིག་ཐོག་ཚུར་བསྒྱུར་ནས་ད་མགྱོགས་པོ་བཏོན་ཡག་གི་དེ་འདྲའི་གི་གཏམ་བཟོ་ཞིག་ཀྱང་འདུག་དེ་ཡིན་དུས་དེ་གསུམ་དུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་རིང་ང་ཚོ་གོང་ས་མཆོག་གི་འཁྲུངས་སྐར་གོ་སྟོན་དང་སྟབས་བསྟུན་ནས། དང་པོ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་དུ་ཀློག་དེའི་རྗེས་ལ་བཙན་བྱོལ་ནང་གི་རང་དབང་དུ་ཀློག་དེའི་རྗེས་ལ་བོད་དང་བོད་མི་གི་མགྲིན་ཚབ་དེ་གཅིག་ཀློག་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་དང་དོན་སྙིང་ལྡན་པ་ཞིག་རེད་ཤག་དེ་ཡིན་དུས་དེ་ནས་གཙོ་བོ་ངོ་སྤྲོད་དང་པོ་བྱེད་ཡ་དེ་དེ་ཡིན། དེ་ནས་ཞར་བྱུང་དུ་བཤད་ཡ་གཅིག་ག་རེ་ཡིན་ཟེར་ན། སྤྱིར་བཏང་ད་རྒྱ་གར་ནང་ལ་དཔེ་དེབ་བཙོང་ས་མང་ཆེ་བ་ལ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་དང་བཙན་བྱོལ་ནང་གི་རང་དབང་གི་དེབ་འདི་ཚོ་བཙོང་ཡ་འདུག་ཡིན་པ་ཡིན་ན་ཡང་ད་མང་པོ་ཞིག་སོ་སོ་ཡང་ས་གནས་དང་དུས་ཚོད་དང་ལས་ཀའི་དབང་གིས་ དེ་ག་རེ་ཟེར་ཉོ་ཡ་གི་དེ་འདྲའི་གི་དུས་ཚོད་འདྲ་བོ་རག་མ་སོང་བ་ཡིན་ན། དེ་ནས་ངས་ད་ལྟ་སྤྱི་ཚོགས་དྲ་རྒྱ་འདིའི་ཐོག་ལ་ང་རང་གི་དེ་ནས་ངོ་དེབ་ཁ་བྱང་ཟེར་ན་མི་འགྲོ། གང་ལྟར་སྒེར་གྱི་སྤྱི་ཚོགས་དྲ་རྒྱ་དེ་འདྲའི་ཁ་བྱང་དེ་འདྲའི་ཁ་ཤས་བཞག་ཡོད། དེའི་ཐོག་ལ་འབྲེལ་བ་བྱེད་ཤོག་དང་། དེ་ངས་འཕྲིན་དེབ་དེ་ཕར་བཏང་ཡོང་། དེ་ནས་ང་ཚོས་ད་ཅིག་ཡིན་གཅིག་མིན་གཅིག་ང་ཚོ་ཅིག་ཤོག་གུ་ཐོག་ལ་དེབ་ཀློག་དགོས་ཡོད་མ་རེད། དེ་ནས་དེང་སང་ད་འཕྲིན་དེབ་དེ་ཡང་ཧ་ཅང་གི་དེབ་མང་པོ་ཡོད་དེ་ཀློག་པ་གོམས་གཤིས་བྱས་ན་ཡང་ཡག་པོ་འདུག་དེ་ཡིན་དུས་དེ་དམིགས་བསལ་གྱི་ཁྱད་པར་མེད་པ་སོང་ཙང་། དེ་ནས་གལ་སྲིད་དགོས་མཁན་ཡིན་ན་རྣམ་པ་ཚོ་འབྲེལ་བ་བྱེད་ཤོག་དང་ངས་ཕར་བཏང་ཡོང་ཟེར་དེ་འདྲ་ཅིག་ཡིན། དེ་ནས་ད་རྗེས་ལ་ང་ཚོ་ལེ་ཚན་རྗེས་མའི་སྐབས་སུ་ཐུག་ཆོག་པ་བྱེད། བཀའ་དྲིན་ཆེ།